འོ་ད་མཆོད་རྟེན་ནང་བཀོད་བཞུགས་ཟེར་དེ་ནི་ནས། འོ་ནི་ད། ནས་ཡིན་ན་ཅི་བྲིས་འདུག་ཞུ་ན། ད་གོ་མ་ཡིད་དེ་རྒྱག་ཡ་རེད། དེ་ནས་ཡར་མཆོད་ཁང་ནང་དུ་ཕེབས། དེའི་ནང་དུ་གྲུབ་ཆེན་དཔག་བསམ་ཡེ་ཤེས་ཀྱི་ཕྱག་རྗེས་དང་ཤག་སྣབས་ཕྱིས་པ་བྲག་ལ་ཕྱག་རྗེས་ཡོད། ད་ཤག་སྣབས་ཕྱིས་པ་དེ་དབུའི་ནང་ཡོད་རུང་ཡ། ད་ཕྱག་རྗེས་དབུའི་ནང་གང་ནས་མང་པོ་འདུག་ད་ཕྱག་རྗེས་ནི། འོ་ད་དེ་ནས་གཙོ་བོ་ལ་དེ་ནས་གྲུབ་ཆེན་ཨུ་པ་ཆོས་སྐྱོང་གི་དབུ་རྗེས་དང་མཁའ་འགྲོ་ཚེ་རིང་མཆེད་ལྔའི་རིགས་ལྔ་རང་བྱོན་ཡོད་གསུངས་འདུག་ད་དབུ་རྗེས་ཡིན་ཡང་ག་མ་ནས་ཚེ་རིང་མཆེད་ལྔའི་རིགས་ལྔ་རང་བྱོན་ཡང་ཡོད་གསུངས་འདུག་ཡིན་པས་ནས་ད་ཡིན་ནམ་གཞན་ཅང་མི་འདུག་ཨ་ཁ་ནང་འདུག་ཅི་འདུག་པ་ཨ་ཁ་ན་ད་ཡིན་ཡང་མང་པོ་བཞུགས་ས་ཅི་འདུག་གླང་ཆེན་ཀ་ལ་རབ་བརྟན་གྱི་ཞབས་རྗེས་དང་རྟ་མཆོག་བ་ལ་ཡི་ཞབས་རྗེས། རྩ་སྨྱོན་ཧེ་རུ་ཀ་ཡི་ཞབས་རྗེས་རྣམས་མཆོད་ཁང་ནང་དུ་མཇལ་རྒྱུ་ཡོད། འོ་དེ་གསུངས་འདུག་ཡ་ར། ད་ཡིན་ན་ཡོད་ཚུལ་ད་གང་གང་ཡིན་ནི། དམིགས་བསལ་ལ་བསྟན་རྒྱུ་ཅང་མི་འདུག་ཡ་ལེ། ན་ཤ་བ་ཀུན། དེ་ནས། དར་པོ་ཆེའི་བྲག་ལ་རི་ཕག་སྟེ། དེ་བའི་ཁ་གནོན་ལ་སེང་གེ་སྤྱན་གཉིས་དེ་ད་ཅི་ཡོག་དེ་ནས་ཨི་མཆོད་ཁང་ཡོག་དེ་ནས་རྒྱག་འོ་དེ་ད་ཅི་དེ་བཞུགས་ཟིན་སོང་། དེ་ན་གྲུབ་ཆེན་བཀའ་བརྒྱུད་ཀུན་གྱི་ཞབས་རྗེས། དེའི་ནང་ལོགས་སུ་འབྲི་གཡག་གི་ཞབས་རྗེས་དང་གཡག་གི་ཞབས་རྗེས་ཤིག་འདུག་ཟེར་ན་དེ་ཡིན་ཀྱང་། གུ་རུ་རིན་པོ་ཆེའི་ཞབས་དང་གསང་རྡོར་ཞབས་རྗེས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལྷ་ལྕམ་མནྡ་ར་བའི་ཞབས་རྗེས་ཡོད། སངས་རྒྱས་བཅོམ་ལྡན་འདས་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500། ད་དེ་ད་ཅི་གོང་དུ་ང་དང་ཅིག་མ་ཐོན་ཚེ་ཡོག་དེ་ནས་འོ་དེ་ཡིན་ཀྱང་། ཞབས་རྗེས་དེ་ཡང་ན་མཁས་གྲུབ་རྡོ་རྗེ་དབང་པོའི་ཕྱག་རྗེས། དཔལ་མོ་ཀ་ལ་སིདྡྷིའི་ཞབས་རྗེས། དེའི་གོང་ན་དཔལ་མོ་ཤཱཀྱ་དེ་བའི་ཞབས་རྗེས། དེ་ནས་ཕར་བཀའ་བརྒྱུད་ཆོས་ལྷ་གི་ཞབས་རྗེས། མཁའ་འགྲོ་མ་ལོ་བརྒྱད་ཀྱི་ཞབས་རྗེས། དེ་ནས་ཕར་གྲུབ་ཆེན་བསྟན་འཛིན་ལྷུན་གྲུབ་ཀྱི་སྐུ་རྗེས་དང་ཆིབས་རྟའི་ཞབས་རྗེས། ད་ཆིབས་རྟ་དང་གཡག་གི་ཞབས་རྗེས་ད་ཅི་དེ་ན་ཡིན་ག་ང་ནས་གཞན་མཇལ་གྱི་ཅང་མི་འདུག་ཡ་ནས། དེ་ནས་ཕར་ཨ་པི་གཙང་པ་མའི་ཞབས་རྗེས། དེའི་གོང་ན་གྲུབ་ཆེན་བསྟན་འཛིན་རྒྱལ་མཚན་གྱི་ཞབས་རྗེས། དེ་ནས་ཚུར་གྲུབ་ཆེན་བསྟན་འཛིན་ལྷུན་གྲུབ་ཀྱི་ཞབས་རྗེས། རྟ་མགྲིན་གྱི་ཞབས་རྗེས། དེ་ཡི་ཕར་ཧོར་སྒྲུབ་ཀྱི་ཞབས་རྗེས། དེ་ཡི་གོང་མ་གསང་སྔགས་བསྟན་འཛིན་རྒྱལ་མཚན་གྱི་ཞབས་རྗེས། སྤྲུལ་སྐུ་ཡེ་ཤེས་དངོས་གྲུབ་ཀྱི་ཞབས་རྗེས། དེ་ཡི་གོང་ན་རྗེ་ནམ་མཁའ་ཀླུ་སྒྲུབ་ཀྱི་ཞབས་རྗེས། རྡོ་རྗེ་རྣལ་འབྱོར་མའི་ཞབས་རྗེས། དེ་ཡི་གོང་ན་རང་རིག་རས་པའི་ཞབས་རྗེས། ད་དེ་ཞབས་རྗེས་མང་པོ་ཅིག་ཡིན་ན་ཡང་ད་ཡིན་ནའང་ཟེར་ཏེ་བསྟན་གྱི་མི་འདུག་ཡ་ལེ།